ཀླུ་རིགས་སྤྱང་ཕྲུག་འཛོམས་པའི་བུ་ཚ་ལྷན་རྒྱས། གང་ལྟར་ནོར་བུ་ཡོད་པའི་བུ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། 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 ཝེ་ཅོ་ཅོ། ཅོ་ཅོ་རང་དེ་འདྲས་སེ་བཀྲ་ཤིས་བདེ་ལེགས་ཞུས་ནས་ཡོང་གི་ཡོད་འགྲོ། ཨ་ཙི། བུ་མོ་ནི་དགོད་བྲོ། བཀྲ་ཤིས་བདེ་ལེགས་མ་ཡོང་ག་དྲན། ཁྱོད་ཚོ་བུ་ཚ་གཅིག་པུ་བཀྲ་ཤིས་བདེ་ལེགས་ཞུས། ང་ཚོ་བུ་མོ་ལ་བཀྲ་ཤིས་བདེ་ལེགས་མ་ཞུས་ནས་ཡོང་གི་ཡོད་འགྲོ། ད་ཁྱོད་ཚོ་བུ་མོ་ལ་བཀྲ་ཤིས་བདེ་ལེགས། ཧ། གཡུག་ཤོག་གཡུག་ཤོག་ད་འོ་ན་ངས་ལོག་འདི་ཕྱིན་དགོས། ཅོ་ཅོ་རང་ནོར་གཅིག་ག་རེ་ཞུས་ཡིན། ད་ང་ནུ་ཤ་ཆི། ཨ་ཙི། ལྷན་རྒྱས་གཟིགས་ཏེ། ནམ་རྒྱུན་མི་འདྲ་ཅིག་ལས་མོ་བཀྲ་ཤིས་བདེ་ལེགས་བྱས་ཞུ་རེ་ཡོད་རོ། མ་གཞི་ནས་ཅོ་ཅོ་རང་གིས་ནམ་རྒྱུན་ང་ཚོ་རང་ལོ་གསར་གཏོང་དུས་ཀྱི་སྨོན་ཚིག་ཆ་ཚང་ཁ་ཤས་ཞུས་ཏེ། དེ་ནི་ག་འདྲ་ཡོད་མེད་ཧ་གོ་སྐྱེ། ཡོ་ཡོ་ཡོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཕྲུ་སྐུ་ཁམས་བཟང་། གཏན་དུ་བདེ་བར། ཨོ་ནེ་ནེ། ཨོ་ནེ་ནེ། གང་བྱས། ད་ངས་རྐུ་མེད་ལ་རྐུ་རྒྱུ་མ་བྱུང་། ཨ་མ་ཕ་ཕྲུ་ཟེར་ར་མ་ཞུ། པ་ཕ་ཕ་ཕྲུ་ཟེར་ར་མི་འདུག་དེ་ནི་ང་ཚོ་བུ་མོ་ལ་ད་བཀྲ་ཤིས་བདེ་ལེགས་ཞུ་དགོས་ངེས་རེད་པ། ཡོ་ཡོ། ད་བྱས་ན་བུད་མེད་ལྷན་རྒྱས། བཀྲ་ཤིས། ཡ་ཅོ་ཅོ་མུ་མཐུད་ནས་ཡིན་འདུག་བཀྲ་ཤིས། ད་ཡང་བདེ་ལེགས་མོ་རོ། ད་བདེ་ལེགས་འུ་རེ་གཞིས་ཀ་རྩེ་ཡོད་ཡོད་ལ་ཞུ་དགོས་གང་ཡོང་གི་རོ། ད་ཅོ་ཅོ་རང་ང་ཚོ་བུ་མོ་ལ་དེ་འདྲའི་མཐོང་ཆུང་འདྲ་བྱེད་རྒྱུ་ཞོག་ཅིག་ཨ་ཙི། དེ་མཐོང་ཆུང་མིན་པ་དོ། དེ་ལས་ཀྱི་དགོས་ཤ་རེད། ཡ་ག་འདྲས། དུས་དེ། བུ་མོའི་མིང་གཞན་ལ་སྐྱེ་དམན་ཟེར་གི་མི་འདུག་ཁྱི་མིང་ཚོ་སོང་ཙང་དོ་བདག་ར་བདེ་ལེགས་མོ། དེ་འདྲས་ཟེར་དགོས་བྱུང་ན། ཅོ་ཅོ་རང་ཁོག་པའི་ནང་ཟླ་བ་9་དང་ཞག་9་ཁུར་ནས་སྐུ་ལས་ཚད་མེད་སྐྱོན་མཁན་གྱི་ཨ་མ་ལགས་ཁོང་སྐྱེ་དམན་མ་རོ། རེད། ད་རུང་ཅོ་ཅོ་རང་སྐྱེ་དུས་ན་ཟུག་ཚད་ལས་འདས་པ་མྱངས་མཁན་གྱི་ཨ་མ་ལགས་ཁོང་སྐྱེ་དམན་མ་རོ། རེད། ད་དུང་ཅོ་ཅོ་རང་ཆུང་བ་མོ་གང་ནས་བྱམས་ཀྱིས་བསྐྱངས་ཤིང་རང་འཁྱག་གི་ཐོག་དང་ཚིག་གི་ཐོག་སྐོམ་གྱི་ཐོག་ཉིན་མཚན་ཁོ་ནར་སེམས་ཁྲལ་རྒྱག་ནས་བཞུགས་མཁན་ཨ་མ་ལགས་ཁོང་སྐྱེ་དམན་མ་རོ། རེད་བྱས། ད་དེ་ཚོ་ངས་ཧ་གོ་གི་ཡོད། དེ་འོ་ན་ང་ཚོ་བུ་མོ་ལ་ད་བཀྲ་ཤིས་བདེ་ལེགས་ཞུ་དགོས་ངེས་རེད་པ། ད་བྱས་ན་བུད་མེད་ལྷན་རྒྱས། བདེ་ལེགས། བདེ་ལེགས་ཞུ། ད་ཡང་བཀྲ་ཤིས་མོ་རོ། ད་བཀྲ་ཤིས་ད་ཅི་ཡིན་ན་ཞུས་ཚར་ཡིན། ཡོ་ཡོ་ཡོ། ད་ང་ཨུ་ཚུགས་རྒྱབ་ཀྱི་མེད། གང་ལྟར་ང་ཚོ་བུ་མོ་ཟེར་མཁན་དེ་མེད་ན་ཡོང་ངེས་མོ། སྨོན་ལམ་ཅིག་རྒྱབ་སོང་ན་ཡེ་མ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ར་མ་ཞུ། ཕ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ར་མི་འདུག་ག་ཧེ་ཙི། ད་དེ་འདྲ་ཟེར་དགོས་བྱུང་སོང་ན་དེ་རིང་ཁ་སང་བུ་མོ་རྒན་ཤོས་མི་སྐྱེ་བ་ཕོ་ལུས་ཅིག་ཐོབ་པར་ཤོག་ཟེར་གོ། ཝེ་ཅོ་ཅོ། དེ་ཤ་ཕི་ས་བུ་དེ་ཚོ་སྐྱེ་བ་ཕོ་ལུས་ཅིག་དང་མོ་དགོས་ཟེར་གི། ཧེ་ཙི། དེ་ག་འདྲ་ཟེར། ནི་འདྲ་ཟེར་གི། སྐྱེ་བ་མོ་ལུས་ཐོབ་པར་ཤོག་རྣམ་པ་མཛེས་པོ་ཡོང་བར་ཤོག་དངུལ་བྲེ་པོ་ཡོང་བར་ཁྱོ་ག་ཅིག་དང་ཁ་ཐུག་པར་ཤོག་ཟེར་མི་ལང་གི། ཧེ་ཙི་ཙི། ད་དེ་བུ་མོ་རེད་ད་བཤད་ཐོན་ཚོད་ཟེར་ཡ་རེད། ང་འདྲ་བའི་སྐྱེས་པ་ཕོ་དངོས་གནས་ཐོན་ཚོད་ཁྱོད་ཚོ་བུ་མོ་ལ་དེ་མིག་གུ་ན་བསྡད་ཀྱི་མ། ཅོ་ཅོ། ཅོ་ཅོ་རང་བཟོ་དེ་ཚོ་ང་ཚོ་ལ་མིག་བསྟན་ནས་ང་ཚོ་བུ་མོས་ཡ་ཡ་བྱེད་ཀྱི་མ་རེད། ཨ་ཙི། གང་ཡིན། དུས་དེ། ཅོ་ཅོ་རང་ལ་རྡོ་ཡིན་ཟེར་རྡོ་ནི་མི་འདུག་འཇོན་ཐང་ཡིན་ཟེར་འཇོན་ཐང་ནི་མི་འདུག་ཁང་པ་ཡིན་ཟེར་ཁང་པ་ནི་མི་འདུག་མོ་ཊ་ཡིན་ཟེར་མོ་ཊ་ནི་མི་འདུག་ད་དུང་། ད་དུང་གང་བྱེད། ད་དུང་རྡོ་ཉོ་ག་སྤྱོད་པ་ངན་པ་བྱུང་། ཨ་ཙི། ད་ལྷན་རྒྱས་ཚོ་ད་ང་ལ་སྐྱེ་དམན་དྲེད་མོང་སོང་ནི་ད་ཚོ་མག་མག་མག་ཟེར་གྱི། ཡ་རབ་ཀྱི་ནས་དེ་ཅིག་གཞུང་མོ་སོ་སོ་གོ་ལ། སྐྱིད་དྲགས་རེད། བུ་མོ་ལག་པ་རྒྱག་མཁན་ཕི་ས་བུ་དེ་ཚོ་སེམས་ཅན་དུད་འགྲོ་ལས་ཡ་སྡུག་གི། ཨ་ཙི། དུད་འགྲོ་ལས་དེ་སྡུག་པ་ཡོད་འགྲོ། ང་ཚོ་བོད་ཀྱི་གཏམ་དཔེ་ལ་མི་འདུག་ད་རུང་བྱིས་པ་སྐྲག་ན་དགའ། ང་དང་བུ་མོ་བརྡུང་ན་དགའ། ཁ་ནི་ལག་མ་ག་དུས་ཆ་ཆུ་གཅིག་གཉིས་བྱས་ན་སྐྱོན་ར་བྱས་མེད་འགྲོ། དེ་འདྲའི་ལས་ལ་ཉན་ལ་ཆ་ཆུ། རྒྱལ་ཁབ་ལ་ཁྲིམས་ཡོད། བུད་མེད་ལྷན་རྒྱས་ཚོ་གལ་སྲིད་ཁྱེད་རང་ཚོས་ཞལ་པར་ཨང་གྲངས་12338་1་1་ཀླད་ཀོར་ལ་བསྐྱོན་ན་ཁྲིམས་ཀྱིས་ཁྱེད་རང་གི་རང་ལུས་ཁེ་དབང་ལ་ཡང་འགན་སྲུང་བྱེད་ཀྱི་རེད། ཧེ་ཙི། སྐྱབས་སྐྱབས་སྐྱབས། གང་ལྟར་ག་དུས་ཡིན་ན་འཁྲུག་པ་སློང་མཁན་ལྟེ་བ་གོ་ནི་ཁྱོད་ཚོ་བུད་མེད་རེད། ཁྱི་དང་ཕྲུ་གུ་བུད་མེད་གསུམ་འཁྲུག་པ་སློང་མཁན་ལྟེ་བ་ཡིན་ཟེར་མི་འདུག་ཨེ། ད་འགྲིག་སོང་། ད་འགྲིག་སོང་། ང་གཉིས་ནུ་རུ་ང་ང་ཕེ་ཕེ་བྱས་བསྡད་ཆོག་ནི་ག་ཡ་མི་འདུག་དེ་ལས་ལྷན་རྒྱས་ཚོ་ལ་གནས་ལུགས་རྒྱུ་མཚན་ཁག་ཅིག་བཤད། ང་གཉིས་ཕི་སང་དང་བུ་མོ་ཟེར་ཡ་དེ་ག་གི་གལ་ཆེ་དོ་ཅིག་དྲིས་ན་མ་རོ། འགྲིག་གི་རེད། ཡ་ཡིན་ཤོད་ཅིག་སྐད་ཆ་དེ་འདྲས་བྱོས། 妈妈在哪儿，家就在哪儿。 ཨ་མ་ག་པར་ཡོད་ན་ལས་ཁྱིམ་ཚང་ག་པར་ཡོད། དེའི་ཐོག་ཁྱིམ་ཚང་ནང་ཨ་མ་ཟེར་མཁན་དེ་མེད་དུ་མི་རུང་བ་ཅིག་རེད་ད་ལེ། ཧེ་ཙི། པ་ཕ་ག་པར་ཕྱིན་ན་ཁྱིམ་ཚང་སེམས་ལ་ཉར་ནས་འགྲོ། འོ་དེའི་ཐོག་ནས་བུ་ཟེར་མཁན་དེ་གལ་ཆེ་པོ་ཡོད་ཚུལ་འདིར་ཐོག་ནང་ལ་ཨ་མ་མེད་ན་ཁྱིམ་ཚང་དེ་ཚ་སུབ་སུབ་ཅིག་ཡོང་ཡ་མེད། ནང་ལ་པ་ཕ་མེད་སོང་ན་ཁྱིམ་ཚང་ལ་དཀའ་མོ་ཅིག་ཝེ་ཅོ་ཅོ། དེ་ཤ་བེ་ལ་ཁང་པ་ལ་དཀའ་དགོས་ཡ་མོ་ལེ། ཧེ་ཙི། ཁྱེད་རང་གཟིགས་གནང་དང་། དེ་རིང་ནུ་རུ་ཕེབས་པའི་ཕོ་གཞོན་ཁོང་ཚོ་དངོས་གནས་ཉམས་དོད་པོ་ག་ཚོད་མི་འདུག་ཁྱེད་རང་གཟིགས་གནང་དང་། དེ་རིང་ནུ་རུ་ཕེབས་པའི་བུད་མེད་ལྷན་རྒྱས་ཚོ་སྙིང་རྗེ་པོ་ག་ཚོད་མི་འདུག་ལེ། ཁོ་ན་ཚོས་བཞད་མོ་བཞད་དུས་ཧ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 ། རྫིག་པོ་ག་ཚོད་མི་འདུག་ཁོ་ན་ཚོས་བཞད་མོ་བཞད་དུས་ཧི་ཧི་ཧི། སྙིང་རྗེ་པོ་ག་ཚོད་མི་འདུག་ལེ། སྡུག་ལ་སྡུག་རུས་པའི་ཁྱུ་གཅིག་སྡུག་གོ་རེ། ད་རང་བི་ས་བུ་ཁྱོད་ཚོས་ང་ཚོ་བུ་མོའི་ཆེད་དུ་གླུ་སྐྱོན་དེ་བྲེ་པོ་དེ་འདྲ་བསྟན་གི། ཨ་ཙི། ཨ་ནི་གཅིག་གཏོང་སྟེ། ང་རྡོ་རྗེ་སེམས་ཆུང་དྲགས། སྙིང་རྗེ་དྲགས། བྱས་ཙང་ཅིག་བཅིངས་པའི་སྒང་ལ་ཞོན། ཆང་ས་རྒྱབ་པ་ལས་སླ་པོ་འདུག་འཚོ་བ་སྐྱིད་པ་དངོས་གནས་ཁག་པོ་འདུག་འོ་དེ་འདྲ་སྐྱོ་མདོག་དེ་འདྲ་མི་འདུག་ད་གཞས་སྐྱོ་པོ་དེ་འདྲ་དེ་ཁྱོད་ ཚོ་བུ་མོ་ང་ཚོ་བི་ས་ལ་མང་གི་དྲི་བ་བཏང་ཡོད། ཡ་ག་འདྲས། ནུག་སུ་བཏང་ཡོད། ང་ཡི་ལ་ཨ་ཅོ་ལ་བཀྲ་ཤིས་མི་ལ་ནང་ནས་ལ་ཆེ་ཆོ། ཨ་ཅོ་ཤེ་རེ་ཆེ་དུས་ལ་ངའི་སྐུ་ཅི་མེད་མཁན་སོང་། ཧོ་ནེ་ནེ། ཨ་ཅོ་བཀྲ་ཤིས་དྲན་དང་མ་བྱ་དྲན་ངའི་ཅི་དེག་ཁོ་ར་ཕྱི་མེད་མཁན། དེ་འདྲས་ཟེར་དགོས་བྱུང་ན། ང་མེད་ན་ཚུལ་སེམས་ནང་དྲན་དུས་ཨ་མ་འདྲ་སྐྱོ་པོ་ཞེད་སྣང་འདུག་སོ་སོས་ཧ་གོ་གི་ཡོད་པས། ངས་སོ་སོར་དགའ་པོ་ག་ཚོད་བྱས་ནས་ལས་ཡིན་ནའི་ཕྱིན་ཚར་བའི་གནས་ཚུལ་པ་པ་ན་སོང་ནས་ནས། ང་ལ་ཧ་བུ་མོས་གང་འདི་བྱེད་དུས་སྦྱིན་བདག་དང་བོ་ཤ་གཞན་ཡ་བྱེད་ཀྱི་མ་རེད། ད་དེང་སང་བུ་མོས་ཡ་མ་བྱེད་དུས་རྙོག་དྲ་དང་ཤི་དྲ་དང་པད་མོ་བཙུགས་དྲ་བྱས་ན་དོགས་ཆུང་རེད། ཆུང་འདྲིས་རྒྱུ་ད་ལ་མི་འདུག་ལ་ནི་ལས་ལ་སྙིང་རྗེ་མི་འདུག་བརྩེ་དུང་ཡོད་ད་ཁ་བུ་ལ་ནི་བུ་ཆུང་སེམས་པ་ལུས་སོང་། དོགས་ཆུང་རེད་དོགས་ཆུང་། བུད་མེད་ལྷན་རྒྱས་ཚོ་ང་རང་ཚོ་རྒྱལ་ཁ་ཐབས་སུ་དགའ་བསུ་ཞུ་རོགས་གནང་། ཧ་ཙི་ཕི་ས་ཁོ་ན་ཚོ་སྐུ་ཇི་ལྟར་དགའ་བསུ་ཉག་མི་འདུག་དེ་ཕྱིར་དངུལ་ནག་ཤོར་ཅོག་ར་ཅིག་བཟོ་ལ། ཝེ་ཅོ་ཅོ། དངུལ་ནག་ཆ་ལ་ཅི་ངས་ཏིག་ཙི་ཤོར་མ་སོང་། ཧེ་ཙི། དོན་དག་ང་ཚོ་བོད་ཀྱི་གཏམ་དཔེ་ལ་ཕོ་ལོ་6་3་18་ནས་དམག་དང་འཁྲུག་པའི་རྒྱབ་སྟངས་ཤེས། དེའི་ཐོག་ནས་བུ་ཟེར་མཁན་དེ་འཇོན་པོ་ཡོད་ཚུལ་ཡོད་དོ། མོ་ལོ་5་3་15་ནས་ཞོ་དང་འོ་མའི་དཀྲོག་ལུགས་ཤེས། དེའི་ཐོག་ཁྱིམ་ཚང་ནང་བུ་མོ་ཟེར་མཁན་དེ་མེད་དུ་མི་རུང་བ་ཅིག་རེད་ད། ཕྱི་ཡི་དོན་ཆེན་སྒྲུབ་པར་ང་ཚོ་ཕོ་གཞོན་པ་མེད་དུ་མི་རུང་བ་རེད་དོ། ནང་དེ་ཚང་ཚང་རུག་རུག་ཡོང་བ་ལ་ང་ཚོ་སྨན་བུ་མོ་མེད་ན་ཡོང་ཡ་མེད། སྨན་བུ་མོ་ཡག་པོ་ག་ཚོད་ཡོད་ནའང་ཕོ་ཁྱོ་གའི་བྱམས་སྐྱོང་མེད་ཟེར་ནས་གདོང་པ་གཏོང་རྒྱག་པ་གོ། ཕོ་ཁྱོ་ག་འཇོན་པོ་ག་ཚོད་ཡོད་ནའི་ལས་ང་ཚོ་སྨན་བུ་མོའི་རྒྱབ་སྐྱོར་མེད་ན་ཡོང་ཡ་མེད། ཧེ། ང་ཚོ་ཕོ་གཞོན་ལ་ཕོ་རྩལ་སྣ་ཁ་དགུ་ཡོད། ང་ཚོ་མོ་གཞོན་ལ་མཛངས་མའི་ཡོན་ཏན་བརྒྱད་ཡོད། ཡིན་ན་ཁྱོད་ཚོ་བུད་མེད་ལ་སྐྱོན་ལྔ་ཡོད། ང་ཚོ་ཕི་སར་སྐྱོན་དྲུག་ཟེར་ཡ་ག་རེ་འདུག་པ་ཡ་ཡ་ཡ། ཨེ། སྐྱོན་མེད་ཟེར། ད་འོ་ན་ལས་ཀ་ལ་ཁ་ཡ་ནི་མཚན་མོ་མཚན་གང་ཆང་ཁང་ནང་ཆང་རག་བཏུང་འདུག་ག་ཕི་ས་ཁྱོད་ཚོ་མ་རོ། ཧ། ད་བྱས་ན་ཕྲུ་གུ་གསོ་སྐྱེལ་ལ་ཁ་ཡ་ནི་ཉིན་མོ་ཉིན་གང་ཇ་ཁང་ནང་ཟླ་བའི་ལ་ཀོ་ཁོ་འདུག་ག་ཁྱོད་ཚོ་བུད་མེད་འོང་པ་ཨེ། ད་དུང་ལས་ཁུངས་ཀྱི་འབྲེལ་བ་ཟ་གྱིས་མཚན་མོ་མཚན་གང་མ་ཅང་རྒྱབ་འདུག་ག་ཕི་ས་ཁྱོད་ཚོ་མ་རོ། ཧ། གནམ་ས་བོ་ཕྱེད་ཀ་ཐེབས་ཀྱི་ཡོད་ཟེར་ཐོ་ཅོ་ཡོད་ཚད་དང་ཆང་འཐུང་ཡོད་ཚད་ལ་འགྲོ་མཁན་ཁྱོད་ཚོ་བུད་མེད་འོང་པ་ཨེ། དང་པོ་ཐུག་དུས་ད་མི་ཚེ་ཆ་ལ་སྐྱེལ་འདུག་ཟེར་ཁ་ལ་མ་ཀུ་འདུག་ག་ཕི་ས་ཁྱོད་ཚོ་མ་རོ། ཧ། གཉིས་པ་དངུལ་ཡོད་ན་ཧྲ་གི་དང་དངུལ་མེད་ཟེར་ན་བོང་གུ་བོང་རྒྱག་རེད་ཟེར་མཁན་ཁྱོད་ཚོ་བུད་མེད་འོང་པ་ཨེ། འཚོ་བ་ཉམས་ཙི་དཀའ་རུ་ཕྱིན་དངུལ་ཏིག་ཙི་མང་རུ་ཕྱིན་ག་ད་ཕྱི་ལ་ཟུར་ཟའི་སྙིང་སྡུག་བཙལ་གྱི་ཟེར་ག་ཕི་ས་ཁྱོད་ཚོ་མ་རོ། ཧ། བྱུང་ན་སྦྱིན་བདག་ཆེན་པོ་གཅིག་གི་ཟུར་ཟ་དང་མ་བྱུང་ན་གླ་པ་ལེན་མཁན་གཅིག་གི་ཟུར་ཟ་བྱེད་ཀྱི་ཟེར་མཁན་ཁྱོད་ཚོ་བུད་མེད་འོང་པ་ཨེ། གང་ལྟར་ཕི་ས་ཟེར་མཁན་གང་བྱས། གལ་མི་འདུག་ཧ་ཧ། ང་ཚོ་ཕོ་གཞོན་ལ་རྒྱལ་ཁ་ཐོབ་སོང་། ང་ཚོ་ཕོ་གཞོན་ནི་བྱ་རྒྱལ་ནང་གི་ཐང་དཀར། རྟ་རྒྱལ་ནང་གི་གྱི་ལིང་། ཡ་ཤོད་དང་ཡ་ཡ་ཡ། ད་འོ་ན་ཕི་ས་ཁྱོད་ཚོ་འཇོན་པོ་ཡོད་ན་ཕྲུ་གུ་ཁྱོད་ཚོས་སྐྱེ་ཐུབ་ས་རོ། མིན་པས། ད་འོ་ན་ཕི་ས་ཁྱོད་ཚོ་འཇོན་པོ་ཡོད་ན་ཁྱིམ་ཚང་དེ་ཚགས་སུབ་སུ་བཟོ་ཐུབ་ས་རོ། མིན་པས། ད་འོ་ན་ཕི་ས་ཁྱོད་ཚོ་འཚོ་བ་ག་འདྲའི་མེད་བྱས་སྐྱེལ་ཐུབ་ས་རོ། མིན་པས། ཨེ། ཐུབ་ས་རེད་ཐུབ་ས་རེད། བཤད་མེད་ཤུ་གྲམ་པ་དེ་ལ་དབང་བསྐུར་ལ་བྱེད་དེ་རྐུབ་ཡག་དང་ཤིང་ལ་སེ་ཚར་སོང་། ཧེ་ཁྱེད་ཚོ་ད་ཡང་གོ་བརྡ་མི་ཞུ་ནས་ཏོག་ཙམ་ཕྱིན་ན་གཡོ་བ་ལི་དངོས་གནས་སྐད་གཏོང་རྒྱུ་ག་ས་རེད་འདུག་ག་ལ། ཨ་ད་སྐུ་ཚེ་ཞུ་བ་ཡིན་མ་གཏོགས་སྐྱེས་པ་ཇི་སྲིད་ནས་ད་ལྟའི་བར་བུ་དང་བུ་མོ་ཟེར་མཁན་དངོས་གནས་མེད་དུ་མི་རུང་བའི་མི་སྣ་གལ་ཆེན་ཞིག་རེད་འདུག་ག་ལ། དེ་རང་རང་རེད་ལ། ཕོ་གེ་སར་རྒྱལ་པོ་འདྲ་བ་ལ་སྨན་ཤིང་ལྕང་འདྲ་མོའི་རོགས་ཅིག་དགོས། ཕོ་ཆོས་རྒྱལ་ནོར་བཟང་འདྲ་བ་ལ་སྨན་ཡིད་འཕྲོག་ལྷ་མོ་དེ་མེད་དོན་མེད། སྨན་བདུད་མོ་དག་ཅིག་འདྲ་བ་ལ་ཕོ་དབྱིངས་ཧྲང་རྒྱལ་པོ་མེད་ཐབས་མེད། ཕོ་འུ་ཐག་ལངས་དེ་འདྲ་བ་ལ་སྨན་ཕན་ཅི་ལེན་དེ་མེད་ཐབས་ཨ་མ་འདི། ཕོ་བཟང་པོ་ལུང་པའི་རྒྱན་ཆ་རེད། སྨན་བཟང་པོ་ནང་གི་རྒྱན་ཆ་རེད། ནང་ཨ་མ་ནང་གི་ནོར་བུ་རེད། ནང་པ་ཕ་ཕྱི་ཡི་སྤྱན་རས་རེད། ནང་བཟའ་ཚང་བཟང་ན་བཀྲ་ཤིས་ཡོང་། ནང་བཀྲ་ཤིས་བྱུང་ན་ཕྱི་དོན་འགྲུབ། ནང་བཟའ་ཚང་བཟང་བའི་བཀྲ་ཤིས་ཤོག་ནང་བཀྲ་ཤིས་ཡོང་བའི་བཀྲ་ཤིས་ཤོག་